ད་དེ་ནས་མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི། རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་། ཚུལ་འཆོས་སྤྱོད་པ་འདི་ཡིས་ཐར་དཀའ་བས། བསླབ་ཁྲིམས་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། ད་ལ་ལའི་ཚུལ་ཁྲིམས་སྡུག་བསྔལ་རེད། ལ་ལའི་ཚུལ་ཁྲིམས་བདེ་བ་ཡིན་ཟེར་ན་དེ་ད་གོ་བ་གཅིག་རེད། དེ་གི་ད་མངོན་པར་མཐོ་བ་དང་ངེས་པར་ལེགས་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུ། བསྟན་པའི་གཞི་མ་ལྷག་པའི་ཚུལ་ཁྲིམས་འདི་གལ་ཆེན་པོ་ཡིན་ཟེར་ནི་རེད་ར། དེ་གི་ད་རྣམ་གྲོལ་དོན་གཉེར་ཅན་རྣམས་ལ། དངོས་གནས་དྲང་གནས་ཀྱི་རྣམ་གྲོལ་གྱི་ཐར་པ་ཐོབ་པའི་ལམ་གྱི་རྩ་བའམ་སྲོག་ལྟ་བུ་ཟིག་རེད། རེད་དེ་ཚུལ་འཆོས་ཀྱི་སྤྱོད་པ་དེ་གི་ད་ཅིག་རྣམ་པ་འདྲ་ཆགས་པོ་ཟིག་འཕྲང་རིང་རིང་རེ་ལག་བཟུང་ནི་ད་གཟན་ཆ་ཏོག་ཆ་ཏོག་ཟིག་གོན་དོ་རུང་། ཅིག་མི་རིགས་ས་ནས་རྒྱུ་འབྲས་ལོག་སྒྲུབ་བྱེད་རྒྱུ། ཚོང་ཁེ་སྤོགས་ལོངས་གཏོང་རྒྱུ་ཡེད་རྒྱུ། ད་བསམ་པ་ནག་པོ་འཆང་རྒྱུ། བརྒྱུད་པའི་སྒོ་ནས་ད་སོ་སོའི་བསླབ་ཁྲིམས་དེ་ད་ཆི་ཟིག་དགོས་ནི་རེད་བོ། ད་ཧ་ལས་པ་བསླབ་པ་ཆད་དུ་སོང་མཁན་དེ་ཡིན་ན། འདི་གི་དེ་འདྲའི་གི་ཚུལ་འཆོས་ཀྱི་རྣམ་པ་ཙམ་གྱིས་ད་ཐར་བའི་རྒྱུར་འགྲོ་ནི་མ་རེད་ཟེར་ན། འདི་ཡིས་ཐར་དཀའ་བས་ཟེར་ན། དེ་ཐར་བའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་ནི་མ་རེད་ཟེར་ན། དེ་གི་མངོན་ལྐོག་མེད་པར་སྲུངས་ཤིག་ཨང་ཟེར་ན། བསླབ་ཁྲིམས་དེ་མངོན་ལྐོག་མེད་པར་སོ་སོ་སོ་ད་རང་རྐྱང་གི་ནུས་པ་ཡོད་རྒྱུ་གལ་ཆེན་པོ་རེད། རང་རྐྱང་གི་ནུས་པ་ཟེར་གི་འདུག་རྒྱུ་དེ་མྱི་གི་ཆི་ཟིག་དགོས་ནི་རེད་གོ། ཡང་ཀུན་སྤྱོད་ཀྱི་ནང་གི་རྩ་བ་གཅིག་རེད། ད་རང་རྐྱང་གི་ནུས་པ་ཟེར་རྒྱུ་དེ་གི་གཅིག་གི་སོ་ཐར་གྱི་སྡོམ་པ་རྒྱུན་ལྡན་མིན་ན་འགྲོ་བ་མིའི་ཐུན་མོང་གི་ཀུན་སྤྱོད་ཀྱི་ནང་གི་ད་གནད་འགག་ཟིག་ངོས་འཛིན་གི་ཡོད་ནི་རེད། རང་རྐྱང་གི་ནུས་པ་ཟེར་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། མྱི་ཟེར་རྒྱུ་བོ་འདི་ལྷན་སྐྱེས་ནས་ཉོན་མོངས་ཅན་རེད་ར། ལྷན་སྐྱེས་ཀྱི་སྲེད་པ་ཅན་རེད། ལྷན་སྐྱེས་ཀྱི་ད་ཚོར་བའི་དབང་དུ་འགྲོ་མཁན་ཟིག་རེད། དེ་གི་མཚམས་མཚམས་པ་སོ་སོའི་ཚོར་བ་དེ་རྒྱལ་ཁ་མི་སྤྲད་རྒྱུ་བོ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ད་སྤྱིའི་ཆ་ནས་ཀུན་སྤྱོད་ཀྱི་སྟེང་ནས་བཤད་དགོས་ནི་རེད། དཔེ་བཞག་ན་ཟེར་ར། དཔེ་བཞག་ན་མྱི་ཧ་ཅང་གཉིད་ད་དགའ་རྒྱུ་ཟིག་ད་ང་ལྟ་བུ་ཟེར་ན་ཧ་ཅང་གཉིད་ད་དགའ་རྒྱུ་ཟིག་རེད། དེ་སོང་ཟིག་གི་ད་ཉལ་བསྡད་ན་མི་འགྲིག་ནོ། སྔ་མོ་ཟིག་ནས་ལངས་ནས་སློབ་སྦྱོང་ཡེད་ན་འགྲིག་ནོ། དེ་ཧ་གོ་ནི་རེད། དེ་ཤེས་རབ་ཀྱི་སྟེང་ནས་རྟོགས་ཡོད་ནི་རེད། རེད་དེ་གཉིད་ལ་སྲེད་པའི་ཚོར་བ་དེ་ད་ཉལ་བསྡད་ན་སློབ་སྦྱོང་བ་ནོར་འཛོལ་འགྲོ་ནོ་རྟོགས་པའི་ཤེས་རབ་གཉིས་ཀ། ཚོར་བ་དང་ཤེས་རབ་གཉིས་ཀའི་འགྲན་རྩོད་གོ་ནས་ནམ་ཡིན་ན་ཚོར་བ་རྒྱལ་ཁ་བྱིན་ནས་བསྡད་འདུག་ནི་རེད། དེ་ལ་རང་རྐྱང་གི་ནུས་པ་མེད་གི་ཟེར། རང་གིས་རང་གཅིག་གཅིག་ཚད་འཛིན་པའི་ནུས་པ། ཚད་བཀག་དེའི་ནུས་པ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ནས་ཡར་ཕྲ་ནས་ཕྲ་ནས་ཡོང་དུས་ད་ང་ཚོའི་ལུས་ངག་ལ་བཅོས་པ་མཛད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསླབ་པ་རིན་པོ་ཆེ་འདི་མངོན་ལྐོག་མེད་པར་སྲུང་རྒྱུ་ཤིན་ཏུ་གལ་ཆེན་པོ་རེད་གསུངས་རེད། ད་དེ་རྒྱས་པ་བཤད་དགོས་རྒྱུ་མ་རེད་ཡ། ད་མ་ར་གི་ཆ་ཚིག་འཇོག་ད།